བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་དང་སྦྲགས། ད་རིང་བོད་རྒྱལ་ལོ་2143། རབ་གནས་མེ་སྤྲེལ་ལོའི་བོད་ཟླ་བདུན་པའི་གནམ་གང་དང་། ཕྱི་ལོ་2016་ལོའི་ཟླ་བ་དགུ་པའི་ཚེས་པ་30། གཟའ་པ་སངས་ཀྱི་ལས་རིམ་དེ་ཞུ་གི་ཡིན། ད་རིང་གི་ལས་རིམ་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨི་ཟི་རེལ་སྲིད་འཛིན་ཟུར་པ་སྐུ་ཞབས་ཤི་མོན་པེ་རེས་མཆོག་འདས་གྲོངས་སུ་གྱུར་བར་ཐུགས་ཕམ་མཛད་པའི་སྐོར་དང་། ཡང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་ཧྥི་ལི་པིན་གྲོས་ཚོགས་གོང་མའི་འཐུས་མི་ཞིག་དགོངས་པ་རྫོགས་པར་ཐུགས་གསོའི་འཕྲིན་ཡིག་ཞིག་ཕུལ་བའི་སྐོར། ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པར་བསྐོ་གཞག་གནང་བའི་སྐོར་དང་། ད་ག་ནང་བཞིན་གཟའ་པ་སངས་འཆར་ཅན་གཟའ་འཁོར་གཅིག་གི་གསར་འགྱུར་གཙོ་གནད་ཁག་ཕྱོགས་བསྡུས་ཞུ་བའི་ལས་རིམ་བཅས་སྙན་སྒྲོན་ཞུ་གི་ཡིན། རྣམ་པ་ཚོས་གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨི་ཟི་རེལ་གྱི་སྲིད་འཛིན་ཟུར་པ་སྐུ་ཞབས་ཤི་མོན་པེ་རེས་མཆོག་འདས་གྲོངས་སུ་གྱུར་བར་ཐུགས་ཕམ་མཛད་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁ་ཉིན་གཟའ་ལྷག་པའི་ཉིན་པེ་རིས་ཞི་བདེ་ཐེབས་རྩ་ཁང་གི་འགན་འཛིན་མཆོག་གི་མཚན་ཐོག་ཐུགས་གསོའི་འཕྲིན་ཡིག་ཞིག་བསྩལ་ནས། ཡིད་སྐྱོའི་གནས་ཚུལ་དེ་མཁྱེན་རྟོགས་བྱུང་བར་གང་ཉིད་ལ་ཐུགས་ཕམ་ཆེན་པོ་བྱུང་ཅེས་དང་། གང་ཉིད་ཀྱིས་དམ་པ་ཁོང་གི་ཆེད་དུ་ཐུགས་སྨོན་མཛད་ཅིང་། ཤུལ་ལུས་ནང་མི་སྤུན་མཆེད་རྣམས་ལ་གདུང་སེམས་མཉམ་སྐྱེད་དང་སྦྲགས་ཐུགས་གསོ་མཛད་ཡོད་པ་རེད། ༸གོང་ས་མཆོག་གིས་གང་ཉིད་ནས་དམ་པ་ཁོང་ཐེངས་ཁ་ཤས་མཇལ་མྱོང་ཡོད་པ་དེ་དག་ཐུགས་དྲན་གསོ་མཛད་ཅིང་། དམ་པ་ཁོང་གིས་འབད་བརྩོན་གནང་བའི་དོན་འབྲས་སུ། ཕྱི་ལོ་1993་ལོར་ཨི་ཟི་རེལ་དང་པེ་ལེ་སི་ཐན་གཉིས་བར་ཞི་བདེ་གྲོས་མཐུན་བཞག་ཐུབ་པ་བྱུང་ཡོད་པས། ཁོང་གི་མཛད་རྗེས་ལ་ཡི་རང་བསྔགས་བརྗོད་བཅས་མཛད་ཡོད་པ་རེད། སྐུ་ཞབས་དམ་པ་པེ་རེས་མཆོག་ཨི་ཟི་རེལ་གྱི་སྲིད་འཛིན་ཟུར་པ་དང་སྲིད་བློན་ཟུར་པ་ཡིན་པ་མ་ཟད། ནོ་བེལ་ཞི་བདེ་གཟེངས་རྟགས་བཞེས་མྱོང་མཁན་ཞིག་ཀྱང་ཡིན་པ་རེད། དམ་པ་ཁོང་ཟླ་བ་འདིའི་ཚེས་པ་29་ཉིན་དགུང་གྲངས་93་ཐོག་ཀླད་པའི་ཁྲག་རྩ་འགག་པའི་རྐྱེན་གྱིས་འདས་གྲོངས་སུ་ཕྱིན་ཡོད་པ་རེད། ཡང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་ཧྥི་ལི་པིན་གྲོས་ཚོགས་གོང་མའི་འཐུས་མི་ཞིག་དགོངས་པ་རྫོགས་པར་ཐུགས་གསོའི་འཕྲིན་ཡིག་ཞིག་ཕུལ་འདུག་ཧྥི་ལི་པིན་གྱི་གྲོས་ཚོགས་གོང་མའི་འཐུས་མི་ལྕམ་སྐུ་མིར་ཡམ་ཌི་ཧྥེན་སོར་སན་ཏི་ཡ་གོ་མཆོག་འདས་གྲོངས་སུ་གྱུར་བར་སྲིད་སྐྱོང་མཆོག་གིས་མྱ་ངན་གུས་འདུད་དང་སྦྲགས། ཤུལ་ལུས་ནང་མི་རྣམས་ལ་གདུང་སེམས་མཉམ་སྐྱེད་ཞུས་འདུག་གྲོས་ཚོགས་འཐུས་མི་ཁོང་ཚེས་པ་29་ཉིན་གློ་བའི་འབྲས་ནད་ཀྱི་རྐྱེན་པས་དགུང་གྲངས་71་ཐོག་དགོངས་པ་རྫོགས་ཡོད་པ་རེད། སྲིད་སྐྱོང་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་ཚབ་ཞུས་ནས་བློ་ཕམ་བྱུང་བ་གསུངས་པ་དང་། དམ་པ་ཁོང་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཐུགས་འདྲིས་ཆེ་ཞིང་། བོད་མིའི་ཞི་བའི་འཐབ་རྩོད་ལ་ཡུན་རིང་ནས་རྒྱབ་སྐྱོར་གནང་མཁན་ཞིག་ཡིན་པ་མ་ཟད། ཧྥི་ལི་པིན་ཡུལ་དུ་བོད་དོན་རྒྱབ་སྐྱོར་ཚོགས་པ་ཐོག་མ་གསར་འཛུགས་གནང་མཁན་ཞིག་ཀྱང་ཡིན་པར་བརྟེན། དམ་པ་ཁོང་སྐུ་འཚོ་བཞུགས་རིང་རྒྱལ་ནང་དང་རྒྱལ་སྤྱིའི་སྡིངས་ཆ་འདྲ་མིན་ཐོག་ཚོར་ཤུགས་ཆེན་པོའི་སྒོ་ནས་བོད་དོན་རྒྱབ་སྐྱོར་གནང་བར་བོད་མི་རྣམས་ཀྱིས་བཀའ་དྲིན་སྙིང་བཅངས་ཞུས་པ་མ་ཟད། ད་ལྟ་ཤུལ་ལུས་ནང་མི་རྣམས་དཀའ་ངལ་ཧ་ཅང་ཆེ་བའི་དུས་སྐབས་འདིར། ང་ཚོ་བོད་མི་ཚོས་གདུང་སེམས་མཉམ་སྐྱེད་ཞུ་རྒྱུ་ཡིན་ཅེས་གསུངས་འདུག་དམ་པ་ཁོང་གི་རྗེས་ཤུལ་དུ་སྐུ་ཟླ་དང་ཕྲུ་གུ་བུ་གཅིག་ཡོད་པ་རེད་འདུག་སྤྱིར་དམ་པ་ཁོང་གིས་ཕྱི་ལོ་1995་ནས་2001་བར་དང་། དེ་རྗེས་2004་ནས་2016་བར་ཧྥི་ལི་པིན་ཡུལ་གྱི་གྲོས་ཚོགས་གོང་མའི་འཐུས་མི་གནང་ཡོད་པ་མ་ཟད། ཕྱི་ལོ་2016་ལོར་ཡུལ་དེའི་སྲིད་འཛིན་གྱི་འོས་མིར་བཞེངས་གནང་ཡོད་པ་རེད། བཀའ་དྲུང་ཡིག་ཚང་ནས་ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པར་བསྐོ་གཞག་གནང་འདུག་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་བོད་མིའི་སྒྲིག་འཛུགས་ནང་མི་ལོ་25་ཙམ་གྱི་རིང་ལ་ཕྱག་ལས་གནང་མྱོང་མཁན་གྱི་སྲི་ཞུ་བ་རྒན་གྲས་ཤིག་ཡིན་པ་མ་ཟད། དེ་སྔ་ཨོ་སི་ཀྲེ་ལི་ཡའི་སྐུ་ཚབ་དོན་གཅོད་གནང་མྱོང་བ་དང་། ད་ག་ནང་བཞིན་གྱི་དེ་སྔ་བོད་རྒྱ་འབྲེལ་མོལ་ཆེད་རྒྱ་ནག་གཞུང་གི་སྐུ་ཚབ་དང་བཀའ་མོལ་གནང་མཁན་བོད་མིའི་སྐུ་ཚབ་ཁོངས་སུ་ཡོད་པ་རེད། དེ་ནས་གཟའ་འཁོར་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་ནང་སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་འདུ་གཉིས་པ་དེ་གཟའ་ཕུར་བུ་ཉིན་མོར་ཡོངས་སུ་མཇུག་སྒྲིལ་ཡོད་པ་རེད། ཡིན་ན་ཡང་ད་ང་རང་ཚོ་གྲོས་ཚོགས་ཀྱི་འཐུས་མི་ཡིན་པའི་ཆ་ནས་རེད། གང་ཟག་དེ་གིས་བོད་བསྟན་པ་ཆབ་སྲིད་ཀྱི་ཐོག་ལ་འགན་འཁུར་ཞུ་གི་ཡིན་ཟེར་ནས་དམ་བཅའ་བཞེས་པའི་ཆ་ནས་རེད། དེ་ཡིན་དུས་ང་རང་ཚོ་བསམ་ཚུལ་མ་མཐུན་པ་གཅིག་དང་། དེ་ག་ནང་བཞིན་གྱི་བསམ་ཚུལ་མ་མཐུན་པའི་ཐོག་ནས་བགྲོ་གླེང་གི་ཆ་ཤས་ལེན་ཕྱོགས་ལ་ཡང་གཏམ་བཤད་གཅིག་གྱུར་མ་ཡོང་བ་ཚོགས་གཙོས་ཤེས་ཀྱི་ཡོད། ཡིན་ན་ཡང་ད་ང་རང་ཚོ་བོད་ཕྱི་པའི་མི་གཅིག་ཡིན་པའི་ཆ་ནས་ང་རང་ཚོ་གི་ལས་དོན་ག་རེ་བྱུང་བ་ཡིན་ན་ཡང་མཐའ་མ་དེ་བོད་མི་རིགས་ལ་ཕན་ཐོགས་ཡ་གཅིག་དང་། འབྱུང་འགྱུར་མ་འོངས་པའི་བོད་མི་རིགས་གསར་པ་དེ་ཚོ་གིས་ང་རང་ཚོ་གི་དུས་ཚོད་འདི་ལ་ཕྱི་མིག་བལྟས་འོང་དུས་དེ་ཚོ་འདྲའི་དངོས་གནས་ཀྱི་ཚད་དང་ལྡན་པ་གཅིག་དང་། ཨ་ནི་དངོས་གནས་ཀྱི་ད་ཡིད་ཆེས་ཆ་འཇོག་ཞུ་ས་ཅིག་རེད་འདུག་བསམ་བསམ་གྱི་ལོ་རྒྱུས་ཀྱི་སྟོང་ཆ་དེ་སྐོང་དགོས་ཡ་དེ་ང་ཚོ་གལ་ཆེན་པོ་ཞེ་དྲག་རེད་ཤག་ལས་ཉིན་དགུའི་རིང་ལ་བསྐྱངས་པའི་གྲོས་ཚོགས་སུ་ལས་རིམ་གཙོ་བོ་བཀའ་ཤག་ནས་བོད་མིའི་སྒྲིག་འཛུགས་ལས་ཁུངས་མ་ལག་དང་བཅས་པའི་ཕྱི་ལོ་2015-16་ལོའི་ལོ་འཁོར་ལས་བསྡོམས་སྙིང་བསྡུས་སྙན་སྒྲོན་ཞུས་པ་དང་། ད་ག་ནང་བཞིན་གྱི་སྤྱི་འཐུས་རྒྱུན་ལས་ནས་ལས་ཁུངས་སོ་སོའི་ལོ་འཁོར་ལས་བསྡོམས་རྒྱས་པར་ཞིབ་འཇུག་གནང་བའི་སྙན་ཐོ་སྙན་སྒྲོན་ཞུས་པ་དང་། ལས་བསྡོམས་སོ་སོའི་ཐོག་ལ་སྤྱི་ཡོངས་བགྲོ་གླེང་གནང་བ་དང་། དེའི་ཐོག་ལ་བཀའ་ཤག་གིས་ལན་འདེབས་གསལ་བཤད་བཅས་གནང་ཡོད་པ་རེད། གྲོས་ཚོགས་ནས་བོད་ནང་གི་ཛ་དྲག་གནས་སྟངས་ཐོག་ལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་དང་། ད་ག་ནང་བཞིན་ཟླ་བ་འདིའི་ནང་དགོངས་པ་རྫོགས་པའི་སྤྱི་ཟུར་བསྟན་འཛིན་མགོན་པོ་མཆོག་གི་ཆེད་དུ། གཞུང་འབྲེལ་མྱ་ངན་གུས་འདུད་ཀྱི་གྲོས་ཆོད་འཇོག་གནང་ཡོད་པ་རེད། ཡང་ད་རེས་གྲོས་ཚོགས་སུ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་གཞན་གཅིག་འོས་འདེམས་གནང་བ་རེད། ཁྲིམས་ཞིབ་པ་ལས་ཐོག་རྣམ་སྨད་བླ་སྒང་ཚེ་རིང་དོན་གྲུབ་མཆོག་ཕྱི་ལོ་2016ལོའི་ཟླ་བ་11པའི་ཚེས་པ་1ཉིན་ནས་མཛད་ཁུར་དགོངས་པ་སྔ་སྣུར་ཞུས་ཡོད་པར་བརྟེན། ད་རེས་གྲོས་ཚོགས་སུ་ཁྲིམས་ཞིབ་པ་གཞན་གཅིག་གི་འོས་འདེམས་ལས་རིམ་གནང་ཡོད་པ་རེད། འཆར་འབུལ་ཚོགས་ཆུང་ནས་འོས་གཞིར་དྲིལ་བསྒྲགས་དྲུང་ཆེ་སྣང་ས་ཆོས་སྒྲོན་ལགས་དང་ཤེས་རིག་དྲུང་ཆེ་ངག་དབང་རབ་རྒྱས་ལགས་རྣམ་གཉིས་ཀྱིས་མཚན་ཐོ་ཕུལ་བ་བཞིན། ངོ་ཡོད་སྤྱི་འཐུས་42ཀྱིས་འོས་འཕེན་ཏེ། དྲུང་ཆེ་འབུམ་རམས་པ་ངག་དབང་རབ་རྒྱས་ལགས་ལ་འོས་ཤོག་གྲངས་24དང་། དྲུང་ཆེ་སྣང་ས་ཆོས་སྒྲོན་ལགས་ལ་འོས་ཤོག་གྲངས་18བཅས་ཐོབ་སྟེ། ཤེས་རིག་དྲུང་ཆེ་འབུམ་རམས་པ་ངག་དབང་རབ་རྒྱས་ལགས་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པར་འོས་འདེམས་བྱུང་ཡོད་པ་རེད། མཚན་དང་པོ་སྣང་ས་ཆོས་སྒྲོན་ལགས་འོས་གྲངས་18དང་། གཉིས་པ་ངག་དབང་རབ་རྒྱས་ལགས་24ཐོབ་པའི་ཐོག་ནས། དེ་རིང་གི་ཁྲིམས་ཞིབ་པ་གཞན་གྱི་ས་མིག་གཅིག་ཡོད་པའི་ཐོག་ནས་ངག་དབང་རབ་རྒྱས་ལགས་འདེམས་ཐོན་བྱུང་སོང་ན། གྲོས་ཚོགས་བརྒྱུད་ནས་ཁོང་ལ་འཚམས་འདྲི་ཞུ་རོགས་གནང་ཞུ་ཡ་ཡིན། གྲོས་ཚོགས་སུ་བཀའ་བློན་གྱི་འོས་འདེམས་ལས་རིམ་ཞིག་ཀྱང་གནང་བ་དང་། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་བློན་གྱི་འོས་མིར་མིང་འདོན་གནང་བའི་ཤར་གླིང་བསྟན་འཛིན་ཟླ་སྒྲོན་ལགས་ལ་ངོ་ཡོད་སྤྱི་འཐུས་43གྱིས་གསང་བའི་འོས་ཤོག་འཕེན་སྐབས། འོས་པ་14དང་མི་འོས་པ་27། རྩིས་མེད་གཉིས་བཅས་ཀྱི་ཐོག་ནས། ཤར་གླིང་བསྟན་འཛིན་ཟླ་སྒྲོན་ལགས་ལ་དགོས་ངེས་འོས་ཤོག་གི་བརྒྱ་ཆ་ལོན་མེད་པ་རེད། དཔལ་ལྡན་སྲིད་སྐྱོང་མཆོག་གིས་མིང་འདོན་བཏོན་པའི་བཀའ་བློན་དེ་ལ་འོས་པའི་འོས་ཤོག་གྲངས་14། མི་འོས་པའི་འོས་ཤོག་གྲངས་27། རྩིས་མེད་གཉིས་ཐོག་ནས། ད་ལྟའི་བཀའ་བློན་མིང་འདོན་གནང་ཡ་དེ་བཀའ་བློན་གྱི་བརྒྱ་ཆ་དགོས་ངེས་མ་ཐོབ་པའི་ཐོག་ནས་མར་ཟག་སོང་ཟེར་ཞུ་ཡ་ཡིན། ཡང་ཁྲིམས་བཟོའི་ལས་དོན་ཁག་ཅིག་གནང་བའི་ཁྲོད། བཀའ་ཤག་གིས་དམིགས་བསལ་ལས་བྱེད་18ལས་མ་མང་བ་ཞིག་ཐད་བསྐོ་བྱེད་ཆོག་པའི་ལས་བྱེད་འདེམས་བསྐོ་ལྷན་ཁང་གི་སྒྲིག་གཞི་བསྐྱར་བཅོས་ཀྱི་ཁྲིམས་འཆར་བསྣམས་ཕེབས་པར། དེའི་ཐོག་ལ་གྲོས་ཚོགས་སུ་བགྲོ་གླེང་འཁྲུག་པོ་བྱུང་ཡོད་པ་རེད། གཞུང་འབྲེལ་སྒྲིག་གཞི་བསྐྱར་བཅོས་དེའི་ནང་དམིགས་བསལ་དགོས་གལ་བྱུང་ཚེ། བཀའ་ཤག་ནས་ལས་བྱེད་ས་མིག་རྩ་འབོར་གྱི་བརྒྱ་ཆ་3འམ། ལས་བྱེད་མི་གྲངས་18ལས་མ་མང་བ་ལོ་དུས་རྒྱས་བཅད་ཐོག་བཀའ་ཤག་སྐབས་སོ་སོའི་ལས་ཡུན་རིང་དམིགས་བསལ་ཐད་བསྐོ་བྱེད་ཆོག་རྒྱུ། ལས་བྱེད་དེ་རིགས་བཀའ་ཤག་སྐབས་སོ་སོའི་ལས་ཡུན་འཁྱོལ་བའི་རྗེས་སུ་ཟླ་བ་3ནང་ཚུད་ལས་མཚམས་འཇོག་དགོས། དེ་དག་གི་ལས་འགན་དང་གནས་རིམ་ཕོགས་ཐོབ་ཁེ་ཕན་གཞན་བཅས་བཀའ་ཤག་གིས་གཏན་འབེབས་བྱ་རྒྱུ་བཅས་འཁོད་ཡོད་པ་རེད། ཁྲིམས་འཆར་བསྐྱར་བཅོས་དེ་བཞིན་འདེམས་བསྐོ་ལྷན་ཁང་གི་སྒྲིག་གཞི་དང་མཐུན་མི་མཐུན་གྱི་དགོངས་ཚུལ་མང་པོ་བྱུང་ནས། མཐའ་མ་སྤྱི་མོས་ཀྱིས་གཏན་འབེབས་བྱུང་ཡོད་པ་རེད། དེ་དང་ཆབས་ཅིག་སྲིད་སྐྱོང་མཆོག་གིས་2017ནས་18ནང་བོད་མིའི་སྒྲིག་འཛུགས་ནས་ཨ་རིའི་རོགས་དངུལ་འོག་དངུལ་ཁང་ཞིག་འཛུགས་རྒྱུའི་ལས་འཆར་ཡོད་སྐོར་ཡང་འགྲེལ་བརྗོད་གནང་ཡོད་པ་རེད། USAID གིས་ང་ཚོ་རོགས་དངུལ་ཐོན་འགྲོ་ཡོད་རེད། རོགས་དངུལ་ཐོན་པ་ཡིན་ན་ང་ཚོའི་འཆར་གཞི་ལ་མཇུག་མ་ལོ་ནས། དང་པོ་ཨ་རིའི་ཌོ་ལར་50000། འདི་ནས་རིམ་པས་རིམ་པས་ལོ་རེ་ལ་ཌོ་ལར་ས་ཡ་རེ་རེ་བུ་གཡར་བྱེད་ཡག་གི་བུ་ལོན་གཡར་ཡག་གི་ལས་གཞི་སྤེལ་དགོས་རེད། དེ་ཚོ་ཁ་སང་དཔལ་འབྱོར་ཕྱག་རོགས་དཔལ་འབྱོར་བཀའ་བློན་ནས་ག་རེ་གསུངས་ཡོད་རེད་ཟེར་ན། དངུལ་ཁང་མེད་པའི་གི་འདི་གསུངས་ཡོད། འདི་ག་རེ་གསུངས་ཡོད་ཟེར་ན། NDFC, NBFC, Non Banking Financial Corporation འདི་བཙུགས་དགོས་ཀྱི་ཡོད་རེད། དང་པོ། 2018ལོ་ལ་ཀོ་མུ་ནི་ཊི་བེང་ཟེར་ནས་བེང་དངུལ་ཁང་འབྲིང་ང་ཅིག་རྒྱ་གར་གཞུང་ནས་འདི་འདྲའི་བཀའ་འཁྲོལ་གནང་གི་རེད། ལའི་སེན་སི་ཟེར་ནས་སར་ཊི་ཕི་ཀེ་ཊི་འདི་འདྲ་གནང་གི་རེད་ཟེར་བྱས་ང་ཚོས་ལོ་གསུམ་ཞིབ་འཇུག་བྱས་ཚར་བ་རེད། ད་རོགས་དངུལ་དངུལ་ཞུས་ཚར་བ་རེད། རོགས་དངུལ་དངུལ་ཐོན་འགྲོ་ཡོད་རེད། ད་ད་ལྟ་རང་ནས་གོམ་པ་སྤོས་དགོས་ཀྱི་ཡོད་རེད་ད། དངུལ་ཁང་དེས་ཐོག་མར་ཨ་སྒོར་འབུམ་ལྔ་དང་དེ་ནས་ལོ་རེ་རེར་ཨ་སྒོར་ས་ཡ་གཅིག་རེ་བུན་གཡར་བྱ་རྒྱུ་འཆར་གཞི་ཡོད་པ་རེད་འདུག་ཡང་ཁྲིམས་བཟོའི་ལས་དོན་གཞན་ཞིག་ལ་ཆེས་མཐོའི་ཁྲིམས་ཞིབ་ཁང་དང་སྤྱི་འཐུས་ཚོགས་དྲུང་ལས་ཁུངས་ཀྱི་ཐད་བསྐོ་ལས་བྱེད་རྣམས་ལས་བྱེད་འདེམས་བསྐོ་ལྷན་ཁང་ནས་འདེམས་བསྐོ་བྱས་པའི་ལས་བྱེད་སྒྲིག་ཁྲའི་སྡེ་ཚན་སྤྱིའི་ཁོངས་ཟླ་སྒྲིལ་གཏོང་རྒྱུའི་གྲོས་ཆོད་ཞིག་ཀྱང་བཞག་གནང་ཡོད་པ་རེད། དེ་མིན་མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་བརྒྱད་པ་བསྐོ་འཛུགས་བྱ་རྒྱུའི་གྲོས་ཆོད་ཡང་འཇོག་གནང་ཡོད་པ་རེད། གཞན་ཡང་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གཉིས་པ་འདིའི་སྐབས་སུ། ཟུར་ཉན་དུ་ཡུན་རིང་ནས་བོད་དོན་རྒྱབ་སྐྱོར་གནང་མཁན་རྒྱ་གར་གྱི་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཤཱནྟ་ཀུ་མར་མཆོག་གིས་དབུས་པའི་ཕྱག་རོགས་ལས་བྱེད་ཁག་ཅིག་ཟུར་ཉན་དུ་ཕེབས་གནང་ཡོད་པ་རེད། སྐུ་ཞབས་ཤཱནྟ་ཀུ་མར་མཆོག་ནི་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཟུར་པ་ཡིན་པ་དང་། རྒྱ་གར་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་འབྲེལ་མཐུད་འགན་འཛིན་ཡང་ཡིན་པ་རེད། དེ་བཞིན་ཟུར་ཉན་དུ་རྒྱ་གར་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་Satyavrata Chaturvedi མཆོག་དང་། གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་Tamradhwaj Sahu མཆོག་རྣམ་གཉིས་ཕེབས་ཡོད་པ་རེད། ཁོང་རྣམ་པ་གཉིས་རྒྱ་གར་གྱི་Madhya Pradesh དང་Chhattisgarh མངའ་སྡེ་སོ་སོའི་གྲོས་ཚོགས་འཐུས་མི་ཡིན་པ་རེད། ཡང་མེས་པོ་དམ་པ་གྷན་དྷི་མཆོག་གི་ཡང་ཚ་Vivaan Gandhi དང་Kasturi Gandhi མཆོག་རྣམ་གཉིས་ཡང་ཟུར་ཉན་དུ་ཕེབས་གནང་ཡོད་པ་རེད། འདིའི་མཚམས་ནས་རེས་གཟའ་པ་སངས་ཀྱི་གནས་ཚུལ་ཕྱོགས་བསྡུས་ལས་རིམ་དེ་ཞུ་མཚམས་བཞག་གི་ཡིན། ང་ཚོའི་ཉིན་རེའི་གསར་འགྱུར་ཁག་Tibet Online.tv དྲ་ཚིགས་དང་། YouTube ནང་Tibet TV གཉིས་ནང་གཟིགས་རྒྱུ་ཡོད། དེ་བཞིན་Tibet.net དང་བོད་Asia Xizang Zhiye.org བཅས་ཀྱི་དྲ་ཚིགས་ཐོག་ནས་ཡང་གཟིགས་རྒྱུ་ཡོད་པས། དེ་དོན་ཐུགས་འཇགས་གནང་རོགས་གནང་། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་དཔྱད་ལོག་ཏུ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ངས་བདུན་ཕྲག་གཅིག་སྟེ་བོད་ཟླ་7པའི་ཚེས་30ནས་བོད་ཟླ་8པའི་ཚེས་5བར་དང་། སྤྱི་ཟླ་9པའི་ཚེས་30ནས་སྤྱི་ཟླ་10པའི་ཚེས་6བར་གྱི་བདུན་གཅིག་གི་ཚེས་ཆ་བཟང་ངན་དང་རྩིས་འབྲས་གལ་ཆེ་ཁག་སྙན་སེང་ཞུ་རྒྱུ་ཡིན། སྤྱིར་ན་རེས་གཟའ་སྤེན་པ་ནས་བོད་ཟླ་8པའི་ཚེས་1འཁེལ་བཞིན་ཡོད་པ་དང་། བོད་ཟླ་8པ་ནི་བོད་ལུགས་ལོ་ཐོ་ལྟར་ན་ཟླ་ནག་ཡིན་པ་དང་། ལྷག་པར་དུ་ཟླ་བའི་སྟོད་དུ་ནག་ཆེ་བ་ཡིན་པས། བདུན་དེ་ཡི་ནང་ལས་དོན་གལ་ཆེའི་རིགས་མ་གནང་གོང་། དེ་ཡི་གཏོ་བཅོས་བྱེད་གལ་ཆེ། གཏོ་བཅོས་ནི། མཇལ་དར་གཙང་མ་གནམ་ལ་འཕྱར་བ་དང་། དེ་བཞིན་མར་དཀར་པོས་གསུར་བཏང་ནས་ཕྱོགས་བཞི་ལ་ས་དམར་གཏོར། པགས་ཀྱི་ལོང་གུ་བཞི་བཟོས་ནས་དེ་ཡི་སྟེང་དར་ཚོན་མདོག་ལྔ་བཏགས་པ་སོགས་བྱེད་པ་དང་། ཞབས་རིམ་དུ་ཆུ་གཏོར་དང་གཟུངས་བསྡུས་ཀློག་པ་ཡིན་ན་ཟླ་ནག་གི་ངན་འབྲས་ཟློག་ཐུབ་ཀྱི་ཡོད། གཞན་ཡང་བདུན་ཕྲག་དེ་ཡི་ནང་བུམ་སྟོང་གནས་མཆོག་ནི་ལྷོ་རུ་འཁེལ་བཞིན་འདུག་པས། དེ་དོན་བརྙན་འཕྲིན་གཟིགས་མཁན་ཡོངས་ནས་ཐུགས་སྣང་ཡོད་པ་ཞུ་རྒྱུ་དང་། ལྷག་པར་དུ་བུམ་སྟོང་འཁེལ་བའི་ཕྱོགས་སུ་གལ་ཆེའི་ལས་དོན་གཉེར་རྒྱུར་འཛེམ་པ་གནང་གལ་ཆེ་བ་ཡིན་ཅིང་། དམིགས་བསལ་ཆང་སའི་དགའ་སྟོན་སོགས་བྱེད་སྐབས་བུ་མོའི་བཞུགས་གྲལ་ལྷོ་ཕྱོགས་སུ་གཏད་མི་རུང་བ་ཡིན་ཞིང་། གལ་སྲིད་ཕྱོགས་དེ་གར་ལས་དོན་སོགས་མ་གནང་ཀ་མེད་ཡིན་ཚེ། བུམ་སྟོང་གི་གཏོ་བཅོས་སུ་འཇམ་དཔལ་དབྱངས་ཀྱི་སྐུ་བསྟན་ཏེ་ཞབས་རིམ་དུ་གནམ་ས་རྣམ་རྒྱལ་བཏོན་པ་ཡིན་ན་ཉེས་པ་ཞི་བ་བྱེད་ཀྱི་ཡོད། གཞན་བདུན་ཕྲག་དེ་ཡི་ནང་བོད་ཚེས་གཉིས་ནི་ལྷག་པ་རེད་འདུག་དེ་རྗེས་བདུན་ཕྲག་དེ་ཡི་ནང་འབྱུང་འཕྲོད་ཀྱི་ཆ་ནས་བཟང་བའི་ཚེས་གྲངས་གཉིས་དང་། འབྱུང་འཕྲོད་ངན་པའི་ཚེས་གྲངས་ལྔ་བཅས་འདུག་ལ། དེ་དག་ལས་འབྱུང་འཕྲོད་བཟང་བའི་ཚེས་གྲངས་གཉིས་པོ་ནི་བོད་ཟླ་8པའི་ཚེས་2སྔ་མ་རེས་གཟའ་ཉི་མ་དང་། སྤྱི་ཟླ་10པའི་ཚེས་2དང་། བོད་ཟླ་8པའི་ཚེས་3རེས་གཟའ་མིག་དམར་དང་། སྤྱི་ཚེས་4གཉིས་པོ་རེད་འདུག་དེ་ནས་འབྱུང་འཕྲོད་ཀྱི་ཆ་ནས་ངན་པའི་ཚེས་གྲངས་ལྔ་པོ་ནི་བོད་ཟླ་7པའི་ཚེས་30རེས་གཟའ་པ་སངས་དང་། སྤྱི་ཟླ་9པའི་ཚེས་30། བོད་ཟླ་8པའི་ཚེས་1རེས་གཟའ་སྤེན་པ་དང་། སྤྱི་ཟླ་10པའི་ཚེས་1དང་། བོད་ཟླ་8པའི་ཚེས་2ཕྱི་མ་རེས་གཟའ་ཟླ་བ་དང་། སྤྱི་ཚེས་9། བོད་ཚེས་4རེས་གཟའ་ལྷག་པ་དང་། སྤྱི་ཚེས་5དང་། བོད་ཚེས་5རེས་གཟའ་ཕུར་བུ་དང་། སྤྱི་ཚེས་6ལྔ་པོ་རེད་འདུག་དེ་ནས་རེས་གཟའ་པ་སངས་དང་བོད་ཚེས་30དང་། སྤྱི་ཚེས་ཀྱང་30ཉིན་བོད་ཟླ་7པའི་མར་ངོའི་གསོ་སྦྱོང་ཉིན་མོ་ཡིན་པས། དེ་དོན་ལྷན་རྒྱས་ནས་ཐུགས་སྣང་ཡོད་པ་ཞུ། གཞན་དུ་བོད་ཟླ་8པའི་ཚེས་1ཉིན་འབྱུང་འཕྲོད་ངན་པ་དང་། དེ་སྟེང་ས་བདག་ཨུཏྤ་ལ་ཀྱང་འཁེལ་བཞིན་འདུག་པས། རྒྱུ་ནོར་གཏོང་ལེན་བྱེད་རྒྱུའི་ལས་ལ་ཡིད་གཟབ་བྱེད་གལ་ཆེ་བ་དང་། འཛེམ་པ་གནང་ན་བཟང་བ་ཡོད། དེ་ཉིན་ངེས་པར་དུ་བྱེད་ལས་བརྩམ་དགོས་ཚེ་བྱུང་། ཨུཏྤ་ལ་གི་གྲིབ་བཅོས་སུ་པགས་ཀྱི་རུས་སྦལ་གཅིག་བཟོས། ཤོག་བུའི་སྟེང་ལག་པའི་རི་མོ་ཞིག་བྲིས་ཏེ་རུས་སྦལ་གྱི་ཁོག་པར་བཅུག་དེ་བཞིན་དུ་རུས་སྦལ་དེའི་ལྟོ་བར་ཨང་ཀི་ལྔ་ཞིག་བྲིས་པས་ཨུཏྤ་ལ་གི་ཉེས་པ་ཐུབ་པ་ཡིན། གཞན་ཡང་བོད་ཚེས་2ཉིན་ཆུ་ཚགས་ཀྱི་ཉི་མ་ཡིན་པས་འགྲིམ་འགྲུལ་བྱེད་སྐབས་ཡིད་གཟབ་གནང་གལ་ཆེ་བ་ཡིན། དེ་ཉིན་ངེས་པར་དུ་འགྲོ་དགོས་རིགས་ནས་གཏོར་བཅོས་གནང་གལ་ཆེ་བ་དང་། གཏོར་བཅོས་ནི་ནང་ནས་ཕྱི་ལ་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོར་བཅོས་བྱས་ན་ངན་འབྲས་ཟློག་ཐུབ་ཀྱི་ཡོད། ལྷག་པར་དུ་ཞིབ་ཕྲའི་ལེགས་ཉེས་ལ་སོགས་ནི་ཉིན་རེའི་རྩིས་འབྲས་སུ་གསལ་བས། དེ་དོན་ཐུགས་སྣང་ཡོད་པ་ཞུ་བ་དང་། ལས་དོན་གལ་ཆེའི་རིགས་འགོ་མ་བཙུགས་གོང་གང་ཟག་རང་ཉིད་ཀྱི་བླ་གཟའ་དང་གཤེད་གཟའ་སོགས་ལའང་དོ་སྣང་དགོས་གལ་ཆེ་བ་ཡིན་པས། དེ་དོན་ཐུགས་སྣང་ཡོད་པ་ཞུ། ཐུགས་རྗེ་ཆེ།